ཚང་མ་བཀྲ་ཤིས་བདེ་ལེགས། Welcome back to channel རོ། ད་ནི་ཚང་མ་བདེ་པོ་ཡིན་གྱི་རེད་ད་རོ། ད་ང་ཚོས་ད་བདེ་པོ་ཡིན་ལབ་ན་ད་ཡིན་འདི་རོ་རེད་ད། ལམ་ཁ་ག་ལ་འོ་ད། ཐབ་ཚང་ལ་བི་ཟི་བི་ཟི་བི་ཟི་ཆགས་ཡོད། ཨ་ནི་འོ་འདི་ཡང་བརྙན་ཐུང་བཟོས་རག་མ་སོང་། ཨ་ནི་འོ་འདི་ཚང་མ་ལ་དགོངས་འགལ་མེད་པ་ཞུ་རྒྱུ་ཡིན་ལ། ཡ་ད་དགོངས་དག་ཞུ་རྒྱུ་ཡོད། ད་ཚང་མ་ཡང་སྒུག་བསྡད་ཡོད་སྙིང་རྗེ། ད་བི་ཌིའོ་སླེབས་མི་འདུག་ལབ་ཡོད། ཁ་ཤས་མེ་སེ་ཇི་སླེབས་ཡོད། ད་ཅོ་ཅོ་ད་ཅོ་ཀུ་ཅི་བརྙན་ཐུང་བླུག་རོགས་བྱེད་ད་ལབ་ཡོད། བི་ཌིའོ་སླེབས་དུས་ནས་བླུག་ཡ་ར་དམིགས་བསལ་རོ་དུས་ཚོད་རག་མ་སོང་། ཁ་ཅིག་ལ་ན་ཟ་ཁང་ལ་ཁོམ་གི་མི་འདུག་ཁ་ལ་ན་མི་ལ་ཡོད་མ་རེད། འོ་འདི་གི་ད་ང་སྐྱེ་དམན་ཨ་ནི་ཨ་མ་ང་ཚོ་གསུམ་ད་ཨུ་ཚུགས་སྐོར་རྒྱག་ནས་ད་ང་ཚོ་ཟ་ཁང་གི་ད་ཧུར་ཐག་བར་ཐག་ད་ང་ཚོ་གསུམ་ཆ་ཧུར་ཐག་བར་ཐག་ཅན་ཅིག་གི་ད། བཟོས་བཟོས་མཛོད་པོ་ར་ང་རང་བཟོས། ཨ་ནི་གལ་སྲིད་ཁང་པ་རུམ་སྟོང་པ་ཆགས་ན་ཨ་ནི་ཨ་མ་དང་སྐྱེ་དམན་གཉིས་ཀ་ཡང་འགྲོ་རུམ་པོ་ར་གཙང་མ་བཟོས། ཨེ་འགྲོ་བྱེད་ཡོད། འོ་དེ་ཁོམ་གི་མི་འདུག་ད་འོ་ནི་འོ་དེ་བརྙན་ཐུང་བཟོས་རག་མི་འདུག་ད། བརྙན་ཐུང་བཟོས་ཡང་བརྙན་ཐུང་བཟོས་འདི་དུས་ཚོད་འགོར་འདུག་ཡ། དུས་ཚོད་རག་མི་འདུག་ཨ་ལ་ན་ཐུག་པ་བཟོས། མོག་མོག་བཟོས། ཨ་ནི་ཇ་ཤ་མཛོད་པོ་ར་གཏུབ། ཤ་བཟོས། ཀྲིང་མོ་བཟོས། འབྲས་བཟོས། ནི་ཕྱི་ལ་དུས་ཚོད་རིང་པོ་བཤད་ཡོད། འོ་ནི་ད། ཚང་མ་ང་ཚོ་ལ་བརྙན་ཐུང་སྒུག་བསྡད་ཡོད་རེད་ད་ར། ཚང་མ་བརྙན་ཐུང་སྒུག་བརྙན་ཐུང་ཡང་སྒུག་བསྡད་ན་འོ་དེ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡོད་རོ། ཚང་མ་ལ་རོ། ཚང་མ་ལྕགས་པོ་གནང་རོགས་གནང་ཞུ་ཡོད་རོ། ཨ་ནི་ཡང་ད། དེ་ཚང་མ་ད་ཅ་ལག་སྟོན་ག་ཡོང་གི་འདུག་འོ་དེ་ལ་ཡང་དེ་ཞེ་ཞིན་ཅི་ཞིག་ལ་ཅ་ལག་སྟོན་ག་ཡོང་གི་འདུག་ཨ་ནི་སྐུ་གཟབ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 ་གནང་རོགས་ཞེས་ལ། ག་ལ་ད་དེ་རིང་ཞོགས་ཀས་རང་ངེད་ཅག་སྐད་ཆ་རེད་ད། ཞོགས་ཀས་ང་ད་ཕྲུ་གུ་དེ་སུ་ཡིན་ང་ཡང་ཧ་གོ་མེད། ད་ང་ལ་མི་གི་ལབ་རྒྱུ་རེད། ཞོགས་ཀས་ཡང་མོ་བལ་ནས་འཕྲོག་ནས་བྲོས་སོང་ལབ་ནི་ཡོད། འོ་འདི་སྐུ་ཞིག་ད་སོ་སོ་ཞོགས་ཀས་ཡང་རོགས་པ་ཡང་ཞོགས་ཀས་ད་དགོང་དག་ཨ་ནི་ད་ཞོགས་ཀས་ཁ་ཤས་ཞོགས་ཀས་སྔ་པོ་ཇ་འཐུང་ཡང་དགའ་བོ་འདུག་ཨ་ནི་འོ་འདི་འདི་ཇ་ཞོགས་ཀས་སྔ་པོ་གསོལ་ཇ་ཆོག་ག་ཕེབས་ཀྱི་ཡོད་ན། རོགས་པ་མཉམ་དུ་ཡོད་ན་ཡག་པོ་ཡོད། རོགས་པ་མཉམ་དུ་ཕེབས་ན་ཡག་པོ་འདུག་ལབ་ཀྱི་ཡོད་རོ། ག་ལས་ན་རོགས་པ་ཡོད་ན་ཨ་ནི་ཁོང་ཚོ་ག་བྱེད་ཐུབ་མ་རོ། ད་ཞོགས་ཀས་སྙིང་རྗེ་ཁོ་ཡང་གཅིག་པུ་རོ་ཡིན་ས་རོ། ཕ་ནས་མོ་བལ་རོ་འཕྲོག་ཨ་ནི་རོ་ཞིག་ད་ང་ཡང་ངོ་ཤེས་མ་གདོང་པ་ཡང་མཐོང་མ་མྱོང་རོ། ང་ཞོགས་ཀས་ང་ཚོ་ད་ཞོགས་ཀས་བྷི་རེག་ཕ་སི་གྲ་སྒྲིག་བྱེད་དུས་ང་ཚོ་ལ་ལབ་སོང་། ཟ་ཁང་སླེབས་དུས་དེ་རིང་ཞོགས་ཀས་ཨེ་འདྲ་ཨེ་འདྲ་བྱུང་ཟེར་ནས་ཡོད། ཕྲུ་གུ་དེ་མོ་བལ་ཁྱེར་ནས་བྲོས་སོང་བ་ནི་འོ་ནི་རོ་ལབ་སོང་ཡ། འོ་འདི་སྐུ་ཞིག་ད་བོད་པ་ཁོ་ར་གཟབ་གཟབ་གནང་རོགས་བྱེད་ལབ་ཡ་རོ། ཨ་ནི་སྦ་ཁུག་དང་མོ་བལ་དང་ག་རེ་ཡིན་ན་ཚང་མ་གཟབ་གཟབ་གནང་རོགས་བྱེད་ལབ་ཡ་རོ། ཨ་ནི་དམིགས་བསལ་ག་ལ་འོ་ད་ངའི་སབ་སི་ཀ་རའི་བར་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད་རོ། ག་ལ་ན་ད་ང་ཚོ་གི་འབོད་སྐུལ་ཞུ་བ་ནི་ཚང་མ་ཕེབས་སོ། འོ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ཁ་ཤས་ཁ་ལག་ཞིམ་པོ་འདུག་ལབ་ཡོད། ད་ཁ་ཤས་ཞིམ་པོ་བྱུང་ཡོད་ཀྱི་མ་རེད། ད་ཚང་མ་གཅིག་པ་རུ་ཡོད་མ་རོ། སྐུ་ཞིག་འོ་དེ་ཀ་མེན་ནང་བྲིས་རོགས་བྱེད་ལབ། ཞིམ་པོ་ག་རེ་བྱུང་མེད་ན། ཞིམ་པོ་བྱུང་རྒྱུ་དེ་ལ་ཞིམ་པོ་བྱུང་རྒྱུ་དེ་ཀ་མེན་བྲིས་རོགས་བྱེད། ཞིམ་པོ་བྱུང་མེད་རྒྱུ་དེ་ཀ་མེན་ནང་བྲིས་རོགས་བྱེད་ལབ། ང་ཚོ་ཡང་འགྱུར་བ་བཏང་ཐུབ་ན་ང་ཚོ་བཏང་གི་ཡིན་ལབ་ཞུ་གི་ཡོད་རོ། ཉིན་གུང་ཁ་ལག་དེ་ཏིས་དེ་ད་ང་ཚོ་ལ་ཁག་པོ་འདུག་ག་ཅེ་ན་ན་མི་ལ་ཡོད་མ་ར། ཨ་ནི་གི་འོ་དེ་ལས་ཅག་ཁོམ་ཁོམ་དུ་ལས་ཀ་པུ་ར་ཡོད། ཞོགས་པ་བྷི་རེག་ཕ་སི་ད་དགོང་དག་ཌི་ནར་ང་ཚོ་པ་ཀ་ང་ཚོ་ཡ། ད་ང་རང་གི་ད་སེམས་པ་གཏིང་ནས་ཡ་བཟོས་ནས་སྤྲད་ཀྱི་ཡོད་ཚང་མ་ལ་ཡོད། ག་ལ་ཐབ་ཚང་ནང་ང་རང་གཉིས་ཟེར་ད། ག་ལ་ན་ད་སབ་སི་ཀ་རའི་བར་ད་ཕེབས་ཀྱི་པུ་ར་ཧ་གོ་གོ་ད། ཐབ་ཚང་ནང་སུས་ཁ་ལག་བཟོ་གི་ཡོད་མེད་རོ་ཚང་མ་ཧ་གོ། ག་ལ་ན་ཉིན་ཆ་ཁོ་རང་ཚོ་སབ་སི་ཀ་རའི་བར་པུ་ར་སབ་སི་ཀ་རའི་བར་པུ་ར་ཡོད། ང་ད་ང་རང་ཚོ་གདོང་པ་ང་རང་གི་གདོང་པ་ད་ནི་ཡོད་སྒུག་གི་འདུག་ཉིན་ཆ་ང་རང་གི་ཐབ་ཚང་ནང་འཛུལ་བསྡད་འོ་རོ། ཁོ་ཚོ་ད་ཨོ་ཌར་ལེན་ག་དུས་ར་སླེབས་ཀྱི་ཡོད་ན་ཟེར་ཉིན་ཆ་སྒུག་གི་འདུག་ར། འོ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད་རོ། ད་འདི་མཉམ་དུ་ཡང་ངས་སི་སི་ཊི་ཝི་ག་ཅིག་བི་ཌིའོ་དེ་ཚོ་ངས་ཏིས་ཇོན་བྱུང་ར། ཨ་ནི་ཚང་མ་ཡང་ག་ཚོད་བི་ཌིའོ་ཐེབས་ཡོད་ན་འོ་དེ་ལ་ཁོང་ཁྲོ་མ་ཟ་རོགས་བྱེད་ཞུ་ཡ། ད་ག་ལ་ང་ཚོ་ཡང་བརྙན་ཐུང་བཟོ་ཡ་རག་མི་འདུག་ཨ་ནི་འོ་ནས་ད་སི་སི་ཊི་ཝི་ནས་སྒྲུག་ནས་སི་སི་ཊི་ཝི་ནས་ང་ཚོ་ཀ་ལེག་བྱས་ནས་བླུག་གི་ཡིན་ར། འོ་ནས་གལ་སྲིད་ཁྱེད་རང་ཚོ་བི་ཌིའོ་ཐེབས་ཡོད་ན་ཁོ་ཡོང་དེ་ལ་ཁོང་ཁྲོ་མ་ཟ་རོགས་བྱེད་ཞུ་ཡ་ཡིན་ར། ཨ་ནི་བསྐྱར་དུ་ད་རྗེས་ལ་མི་ལེན་མཁན་གཞན་པ་ཡོད་ན་ཨ་ནི་ད་རང་ཚོ་སྤུན་ཀྱག་དང་ཨ་ནི་གཞན་པ་ལེན་མཁན་ཡོད་ན་ཁོ་ཚོ་ལ་བི་འགྲེལ་བཤད་རྒྱག་རོགས་བྱེད་ལབ། དེ་ཟ་ཁང་ལ་ཕེབས་རོགས་བྱེད་ལབ། དེ་མ་ཅིག་རོ། ཞིམ་པོ་ཡོད་ན་བསྐྱར་དུ་ཕེབས་ཀྱི་རེད། ཞིམ་པོ་མེད་ན་ད་ང་ཚོ་བྱེད་ཡ་མ་ད། ད་ང་རང་གི་ག་གར་ཐུབ་ཐུབ་བྱེད་ཀྱི་ཡོད་ར། པུ་ར་ཡོད་ཡག་པོ་བྱེད་ལ་ཡོད། འོ་དེ་དམིགས་བསལ་འོ་དེ་ཞུ་ཡ་ཡོད་ར། ཨ་ནི་སུ་ལུ་དེ་ན་ཕེབས་ཀྱི་ཡོད་ན་སྐུ་གཟབ་གཟབ་གནང་རོགས་བྱེད་ལབ་ཡོད་ར། ཨ་ནི་ཁང་པ་དང་རུམ་དགོས་ན་ང་ལ་འབྲེལ་བ་གནང་རོགས་བྱེད། གལ་སྲིད་ང་ལ་རུམ་ཡོད་ན་ངས་པ་ཁང་ངས་བཞག་གི་རེད། ག་ཐུབ་ཐུབ་རོ། གང་པོ་འདུག་ད་ངས་ཨ་ཅེ་གོང་ཆེན་པོ་འདུག་མ་རེད། རུམ་སར་བིས་དང་ཚང་མ་སྤྲད་འོ་རེད། ངེད་ཀྱི་ཡོད་ས་རུམ་པོ་འདུག་ཁ་ལག་གི་ཚང་མ་བྱེད་ཀྱི་ཡོད་ར། ཨ་ནི་འོ་འདི་ང་ཚོ་ལ་བི་ཏི་བསམ་བློ་བཏང་རོགས་བྱེད་ཞུ་གི་ཡོད་རོ། མ་རེད། ངས་སི་སི་ཊི་ཝི་འདི་བརྙན་ཐུང་འདི་ངས་ཇོན་བྱེད་པ་རོ། ཨ་ནི་ཚང་མ་ཡིན་གཅིག་མིན་གཅིག་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡོད་རོ། ཡང་ཉི་མ་གང་ཞིག་ལ་ཡང་བརྙན་ཐུང་ད་ང་གི་དུས་ཚོད་ཁོམ་ན་ང་རང་ཡི་དམིགས་བསལ་ཡག་པོ་ཞིག་ཞུ་གི་ཡིན་ལབ་ཡོད་རོ། ད་འོ་འདི་ད་ཞོགས་ཀའི་གནས་ཚུལ་ཡོད་འདྲ་གོ་ཨ་ནི་ད་ཧབ་ཏ་གཅིག་སོ་འགྲོ་སོ། ཨ་ནི་འོ་འདི་བརྙན་ཐུང་བླུག་ཡས་རོ་རག་མ་སོང་། འོ་འདི་ཚང་མ་ལ་དངོས་གནས་འོ་ར་ད་ང་རང་གཉིས་ཆ་གི་ཐོག་ནས་ཡང་སྙིང་ཐག་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི། ཟ་ཁང་ལ་ཕེབས་རྒྱུ་པུ་ར་ལ་ཡོད། དངོས་གནས་འོ་ར་སེམས་པ་དགའ་བོ་བྱུང་སོང་། ང་རང་ཚོ་དོན་ལ་ག་ཚོད་བྱེད་ཐུབ་ང་ཚོ་ངས་བྱེད་ཀྱི་ཡོད་རོ། འོ་འདི་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་གི། ཨ་ནི་སི་སི་ཊི་ཝི་ནས་བརྙན་ཐུང་འདི་བླུག་གི་ཡིན་ན་སྐུ་ཁོང་ཁྲོ་མ་ཟ་རོགས་བྱེད་ཞུ་ཡ། ད་ཐེབས་ཡོད་ན་རོ། དེ་རང་ནས་ཚང་མ་གཟབ་གཟབ་བྱེད་རོགས། མོ་བལ་ལ་དེ་མོ་བལ་འཕྲོག་བྱེད་དོ་ཚེ་པའི་ག་ས་འོ་དེ་རང་རེད། པེ་ཤ་ནི་ཁྱིམ་མ་དེ་ས་ཡ་ན་ཨ་ནང་ཁྱེད་ནས་ལས་ཀྱི་ཁོང་ཤི་མོ་ན་ཁོང་སྤྱང་པོ་པེ་དོ་བོད་པ་དེ་ཚོ་ད་ཚང་བོད་པ་པེ་དང་འོ་རེད་ན་འོ་ར་ཨ་ནོ་ཤི་ནས་མོ་བལ་ཡོད་ནི་མ་ད་རྐུ་མ་རེད། དེ་རྐུ་མ་རེད་ལས་ན་ཡིན་མི་ཁ་ཚོ་མ་ལེན་རྐུ་མ་མ་ད་ཇག་པ་ལ་པེ་འོ་རེད། རྐུ་མ་རེད་སྐད་ཆ་ཤི་ཤི་ཡ། ཁྲོ་རུ། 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 འོ་རེད། འོ་ཆུ་ནས་ཕོ་ནས་ས་ཚོ་ཞིམ་སྤྱང་པོ་ཞིམ། ལག་པ་ཡིན་ན་ད་ཡ་རུ་ཡ། ཞིམ་ས་རུ་ཡ་ག་རེ་རེད། ད་སོ་སོ་ཡག་པོ་ཞིམ་ཞིམ་ཞིམ། འོ་འདི་ཞིམ་མ་ལ་ཡ་ད་ཞིམ་པོ་ཞིམ་མེད་ར། ཨ་ནི་སབ་སི་ཀ་རའི་བར་གི་ཀ་མེན་བྱེད་དོ། ང་ཅག་རུམ་ང་ལ་གོ་ལ་ཡ་རུ་རུམ་ལ་ག་ཚད་རེད་ལ་ཡ་རུ་བྱེད་ར། རུམ་གོ་ཤག་ལེ་ར་ཀ་མེན་ལ་ཤན་ཆུ་ཆེ་ཡོང་མ་ར། ཐའི་པེ་ལ་ཕོན་ནང་ནས་འགྲོ། རུམ་ཕུལ་ཆགས་འགྲོ་དུས་ར། རུམ་ཕུལ་ཕུལ་རྐྱང་རེད་ར། ཨ་ནི་ཡང་གཅིག་འགྲོ་ན་ཨ་ནི་གཉིད་ལ་ཉི་མ་གཉིས་གསུམ་གཉིད་ཉི་མ་གཅིག་གཉིས་གཉིད་བཏང་ན་ཁྱོད་ཚོས་ཨ་སྟོང་པ་ཆགས་དེ་གཉིད་ལ་འགྱོད་དེ་གཉིད་བྱུང་ཡང་ད་ཕུལ་རེད་ར། ད་ཕུལ་ལ་གཅིག་སྟོང་པ་ཆགས་དེ་ར་ཨ་གཉིད་ལ་འགྱོད་ཤག་སུ་གཉིད་ལ་འགྲོ་འདི་ཚོ་ཡོད་ཤིང་མེད། ང་ཚོ་ངོ་ཤེས་མ་རེད། འོ་ཤིང་ཧོ་ཊེལ་གཉེར་སྤྲད་ཡིན་རེད། ཡོང་འདི་ཅི་ཁ་ལོ་དེ་ངོ་ཤེས་མ་རེད། སྤྲད་ཡིན་ཁ་ཆོས་དེ་ངོ་ཤེས་མེད། ཐུག་མེད་འགྲོ་མེད། ང་ཚོ་རེ་ཚང་མ་གཅིག་པ་གཅིག་རྐྱང་ཡིན། ཁ་ཚོ་ན་ས་པེ་པར་ཚང་མ་ཡི་ང་ལམ་ནས་དཔེ་ཡག་པོ་ཕན་ཐོགས་ར། འོ་ཤིང་ད་ང་ཚང་མ་ངས་ངོ་ཤེས་མ་རང་རེད་ར། ཨ་ནི་ང་རང་འདྲ་ཤིང་པའི་ང་རང་ཁོ་རང་ཨ་ནི་འགྲོ་རེད། ཨ་ནི་དཔེ་བི་ཟི་ཆེ་གི་བི་ཌིའོ་སེ་འོ་དེ་ཟེར་ར་མི་འདུག་ཨ་ནི་ད་ང་རང་གི་བི་ཌིའོ་དེ་ལས་ཡག་པོ་ཞིག་ལྟ་རོགས་ཞིག་ལས་ཚང་མ་ལ། ངས་ལས་ཀ་འགྲོ་ར་ཡང་རེད། འདི་སི་ཛན་ཚང་མ་རྫོགས་ར། ཅི་ནི་ཆུ་ལ་ལ་སི་ཏ་བའི་ར། ཨ་ནི་ཅི་ཆུ་ཅ་ཉུང་ཉུང་ར། ཨ་འོ་ཅན་ནི་ཉུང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 ་ཟེར་རོ་ལ། ཨ་འདི་དུས་ཡང་ང་ཚོ་ཨ་ནི་བི་ཌིའོ་ཡག་པོ་བཟོ་ར། ཨ་ན་བི་ཌིའོ་ཞིག་མ་བཟོས་ཀྱི་མི་འདུག་ནང་ལོགས་བཟོས་འདུག་ཁྱོད་ཚོ་ཁྱོད་ཚོ་ཉོ་ཨ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཚང་མ་ལ་ར། ད་རིང་ཁ་ལག་ཟ་ག་སླེབས་རྒྱུ་བྱ། འོ་དེ་ཡིན། CCTV ཀེ་མ་ར་ནི་རི་ཀོཌ་བྱེད་རྒྱུ་དེ་མ་ལྟོས་ནས་ཇོ་ཡིན་ཕྱིན་ནི་ཨན་སེ་ཡིན་ཞུ་རྒྱུ་ལོ་བི་ཌིའོ་ལ། ཨ་ཚང་མ་འོ་འདི་རེད་ར། སབ་སི་ཀ་རེབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ལའིཀ་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཡ་སབ་སི་ཀ་རེབ་ཡ་གཉིས་གསུམ་ཅིག་མ་ཆག་ཟེར་རོ། ང་ཚོ་བརྙན་ཐུང་ལིང་འདི་རེད། འོ་འདི་ཡ་ཨ་ནི་སབ་སི་ཀ་རེབ་ཀོ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལ་ཡ་པ། ཨ་ནི་རྡ་རམ་ས་ལ་ཚང་མ་ལ་གོ་བ་ཕི་གོ་བ་ཡོད་ན་ད་ལྕགས་པོ་གནང་རོགས་གནང་རོ། ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ལབ་ཀྱི་ཡོད་ར། སྙིང་ཐག་པ་ནས་མ་རེད། ང་རུམ་ལ་བསྡད་རེད་རོ། ཁོ་སྙིང་རྗེ། ཨ་ནི་འཆམ་པོ་ཡག་པོ་ཆགས་སོང་། ཨ་ནི་ཁོ་ལ་སྙིང་རྗེ་ཐུགས་རྗེ་གནང་ལབ་ཡ་རོ། ཨ་རེད། ཨ་ནི་མ་འོངས་པ་མགྱོགས་པོ་ཐུག་གོ་ལབ་ཡ་རོ། ཡ་ཡ། ཨ་ནི་ང་ཚོ་སི་སི་ཊི་བི་བླུགས་རེད། ཨ་ནི་སྐུ་ཞིག་ལའིཀ་ཤེར་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡ་རོ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ། སེམས་པ་དགའ་བོ་བྱུང་རོ། ང་ཚོ་གིས་ག་ཚོད་བྱེད་ཐུབ་ཐུབ་བྱེད་ཀྱི་ཡོད་རོ། ཨ་ནི་འོ་འདི་ད་འདོད་ད་འདོད་ག་ཚོད་བྱེད་ཐུབ་ཐུབ་ང་ཚོ་གིས་བྱེད་ཀྱི་ཡིན་ལབ་ནི་རེད་ལབ་ཀྱི་ཡོད་རོ། ཨ་ངོ་སྐུ་ཞིག་ཚང་མ་ལྕགས་པོ་གནང་རོགས་གནང་། ཨ་ནི་ལུ་ཏེ་ན་ཕུལ་ཡོད་ན་སྐུ་ཞིག་དམིགས་བསལ་སྐུ་ཞིག་བརྟན་པོ་གནང་རོགས་གནང་། གཟབ་གཟབ་གནང་རོགས་གནང་རོ། ཨ་ནི་ཚང་མ་ལ་ད་ད་ལོ་ཚོང་ཡག་པོ་དང་བྱ་བ་ལམ་འགྲོ་ཡོང་བ་ཚང་མ་ལ་སྨོན་ལམ་ཡོད་རོ། ཚང་མ་ལ་རེ་བ་ཡོད་རོ། ཚོང་ཡག་པོ་ཡོང་བ་སྨོན་ལམ་ཡོད་ཚང་མ། ཨ་ནི་བོད་རྒྱལ་ལོ། ཡང་ན་དེ་ད་ལ་རི་ཀོར་ཌིང་ག་བི་ཌིའོ་བླུག་དགོས་ལ་སོ། ཨ་ནི་སྐད་ཆ་སྐྱེ་མེད་ཡང་སྐད་བཤད་པ། རི་ཀོར་ཌིང་བི་ཌིའོ་བླུག་ན་ཡང་ཆོས་ཡོད་མ་རེད། ད་ག་ལ་ནས་མིན་ན་ཡང་མགྱོགས་པོ་མགྱོགས་པོ་བཏང་དགོས་དོ། ག་ལེ་ག་ལེ་བཏང་ན་ནི་ཁྱོད་ཚོ་མགོ་ཚོས་ཀྱི་མ་ར། ག་ལ་ནས་སྐད་ཆ་ནི་ཡོད་མ་རེད། སེམས་གདོང་པ་མ་བྱོས་མ་ར། འོ་འདི་ག་ནི་ད་འོ་དེ་ད་ནི་བི་ཌིའོ་འདི་མ་བླུག་དགོས་ས། ད་རྗེས་ལ་ནི་དུས་ཚོད་རག་ན་ཡག་པོ་ཞིག་ནི་ད་ང་རང་ཚོ་དམིགས་བསལ་བི་ཌིའོ་ཡག་པོ་ཞིག་བརྒྱབ་ནས་བླུག་དགོས་ས་ར། འོ་འདི་ད་ཁ་ཤས་ཡང་དྲན་གྱི་འདུག་བི་ཌིའོ་བླུག་ན་ཡང་ད་ང་ཚོ་བ་ཐེབས་ས་ལ་དྲན་གྱི་འདུག་ཡང་འོ་འདི་ཡང་སྐད་ཆ་མ་དྲན་བླུག་ན་བི་ཡ་གཅིག་འདུག་ཡ། ག་ཡ་ཀོན་ཝར་སེ་ཤན་ད་ག་ཆགས་ཀྱི་འདུག་ཨ་ནི་འོ་འདི་སྐྱེ་མེད་ལ་ས་ནི་བླུག་ནི་ཆོས་མ་རེད་ས། ཡང་ཕ་ཡི་རྣ་བ་མ་འགྲོ་ན་ཡང་གཅིག་ལབ་ཀྱི་རེད་ས་ར། ད་འོ་འདི་ད་སི་སི་ཊི་བི་འདི་མ་བླུག་དགོས་དྲན་པ། ཨ་རྗེས་ལ་ད་བའི་ཅན་སི་བྱུང་ན་ཨ་ནི་བླུག་དགོས། དེ་ངས་ནི་གླུ་དང་འོ་དེ་ཚང་མ་ནི་སི་པིཌ་ནང་མེད་ཁ་ཤས་ན་ན་ཡང་ལྷོད་ལྷོད་བཞིན་བཏང་ན་ན་མི་ཡོད་ཤེས་གདོང་པ་སྟོན་ཡོང་མ་བྱུང་ངས་བརྗོད་ར། ཡག་པོ་ཡོད་མ་ར། ངོ་ཤེས་ཐོག་དེ་ཨ་ནི་གོ་གོ་སི་པིཌ་བཏང་ཡ་ར། ཨ་ནི་སི་པིཌ་བཏང་ས་ར་ཨ་ནི་ཆུང་མ་ར་སི་པིཌ་བེ་ནི་ཨ་ནི་ད་ལྟ་ཡི་ཚེ་དཔེར་གྱི་གླུ་ལེགས་ར། གླུ་མཆོད་མི་འདའ་གླུ་མེད་ན་ཞེ་ཞེ་ད་ར་ཡིན་ལ་འོ་དེ་གླུ་མེད། ཨ་ནི་ཅི་ཁ་ལ་ཡི་གླུ་མེད་ང་རང་ཚོ་ཡིན་ནས་དེའུ་མི་འདའ་གླུ་མ་ཆོག་བསམ་གྱི་ར་འཛམ་ས། ཨ་ནི་ཡུ་ཊུབ་པར་ཁ་ཤས་ཤིག་ལ་ཡུ་ཊུབ་པར་ཁ་ཤས་ཤིག་ལ་ལས་ར། ཨ་ནི་སི་མ་ནག་པོ་ཁྱོད་པོ་ཞིག་མེད་ན་འོང་ནས་ལས་ར། འདི་ལ་འདུག་བི་ཌིའོ་བཟོས་དང་ནི་སི་མ་བཟོས་ར་ཟེར་བཟོས་ན་ཁྱད་མི་འདུག་བཟོས་ར། ཚབ་ཚ་ན་ཐོབ་ཡོང་དེ་ང་ཚོ་བི་ཌིའོ་རུང་ཞིག་དང་ཨ་ནི་མ་ཕྱི་རུ་བྱས་ལོག་པོ་ཞིག་བྱས་ལོག་ཨ་ནི་ཅིག་ཤེས་ཀྱི་དེ་འོང་ན་དུ་ཡོང་དུ་ཡོང་ཡ། ཨ་ནི་ཁྱོད་པོ་ཞིག་མ་ན་ནི་ཤར་རྒྱག་ཁབ་ཏུ་ཡོང་ན་སྐད་ཆ་ལབ་དྲག་གོ་ཡིན་ནི་སྐད་ཆ་ཞིག་དང་དེའུ་བྱུང་དང་ཟེར་ནས་བི་ཌིའོ་མ་བཟོས་ར་ཞིག་ལ། ང་རང་སོ་སོས་ཟིག་མེད་ཚ་པོ་སང་གི་མི་ནང་ཞིག་ཚོ་ཚོ་མེད། ཨ་ནི་མ་ཕྱི་རུ་བྱས་ལོ། ཨ་ནི་ད་རང་ཡིན་ད་བི་ཌིའོ་ར། ཚེ་དཔལ་གྱི་ག་རེ་ཁ་ལག་ཟ་རྒྱུ་དང་ཡིན་གྱི་འོ་རིག་ཞིག་བི་ཌིའོ་བླུག་ལ་སི་ད། སི་སི་ཊི་བི་ཀེམ་ར་ནས་མ་སྟོན། སི་སི་ཊི་བི་ཀེམ་ར་ནང་འགྲོ་གི་རེད་ལ་འདུག་ད་རང་ཡིན་ད་རང་ཟམ་བྱས་ལོ། ཨ་ནི་མི་ལི་ད་མི་ལི་ལི་ཞིག་ཨ་བི་ཌིའོ་ད་རང་ཟམ་བྱས་ཚང་མ་ལ། ལ། ག་རེ་ག་ཞིག